ནོར་ཝེ་བོད་ཀྱི་རླུང་འཕྲིན་གསན་མཁན་ཡོངས་ལ་ཡ་ཐོག་མ་དེ་ལ་གུས་པས་འཚམས་འདྲི་གྲངས་མེད་ཞུ་གི་ཡོད། ངའི་མིང་ལ་ཡ་ཨ་ནི་བླ་མ་བློ་བཟང་ཟེར་གྱི་ཡོད། ང་གདན་ས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནས་ཡིན། ད་ལྟའི་སྡོད་གནས་དེ་དབྱིན་ཡུལ་དང་ཨི་ཊ་ལི་ནང་དུ་བསྡད་ཀྱི་ཡོད། སྤྱི་ཟླ་3་པའི་ཚེས་29་ཉིན་ལ་ཡ་རྒྱ་གར་ད་ལྟ་ཡུལ་མི་ཉིན་རེའི་གང་ལྟར་གླ་ཆ་ལ་བརྟེན་བསྡད་མཁན། ཨ་ནི་ཅིག་ད་ལྟའི་ཆ་ལ་ཡ་ཉིན་རེའི་ཟས་ཀྱི་ཨ་ནི་དཀའ་ངལ་འཕྲད་བསྡད་མཁན་གྱི་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་ཅིག་གང་ལྟར་འབྲས་དང་ཟ་སྣུམ་སོགས་ཀྱི་ཨ་ནི་བཟའ་བཅའི་རིགས་ཨ་ནི་མི་གྲངས་60་ཐམ་པ་ཙམ་ལ་ཡ་གང་ལྟར་འབུལ་ཐུབ་པ་བྱུང་སོང་། ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་གང་ལྟར་ཡོང་བསྡད་ཡ་མོན་དང་བལ་ཡུལ་དེ་བ་ནས་ཡོང་བསྡད་མཁན་ཡང་སྤུ་གུ་འགའ་ཤས་དང་ཁོང་ཚོ་ལ་ཡ་ཨ་ནི་ཅིག་བཟའ་བཅའི་རིགས་འགའ་ཤས་ངེད་ཀྱིས་ཁ་པར་བཏང་བྱས་ཨ་ནི་ཁོ་རང་ཚོ་ལ་ཡ་ཕུལ་བ་ཡིན། ཨ་ནི་ཞེ་དྲག་ཧ་ཅང་གི་ང་རང་ཅིག་དགའ་སྤྲོ་ཆེན་པོ་བྱུང་། ཨ་ནི་རྗེས་སུ་ཡིན་ན་ད་ང་ཚོ་མུ་མཐུད་ནས་ཡ་ཨ་ནི་ཅིག་འབྲས་དང་གྲོ་ཞིབ་ད་ག་ནང་བཞིན་བཙོང་ཀྲོ་མ་ཀྲོ་ད་དུང་ཡིན་ནའི་ཁོང་ཚོ་ལ་ཡ་ཕུལ་ཡས་ཡིན། ད་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་བསྡད་མཁན་ད་ཅིག་གད་སྙིགས་སྒྲུག་མཁན་རེད་འདུག་ཨར་པོ་ལས་ཀ་བྱེད་མཁན་རེད། ཡང་འདུག་བ་ཅིག་རླངས་འཁོར་འདྲ་བཏང་མཁན་རེད། དེ་ཚོ་རིགས་ཅིག་ད་དངོས་གནས་དཀའ་ངལ་འཕྲད་བསྡད་འདུག་ཁོང་ཚོ་ན་བའི་རྩ་བའི་ཅིག་ད་ཉི་མ་ཉི་མ་ཨ་ནི་ཅིག་སྒོར་མོ་200 300 400་ག་ཚོད་རང་འདི་ཟས་བྱེད་འདུག་འཚོ་བ་སྐྱེལ་བསྡད་ཡོད་རེད། ཁག་ཅིག་ལ་ད་ཅིག་ཁང་པ་སྡོད་ས་ཟེར་ཡོད་མ་རེད། ད་ལམ་ཁ་ཟུར་ལ་ཡ་བསྡད་བཞག་ན་དེ་འདྲ་རེད། ཨ་ནི་ད་ཁ་ཤས་དངུལ་ཡོད་ན་ཉོ་ས་མེད། ཨ་ནི་དངུལ་མེད་པ་དཀའ་ངལ་དང་། ཨ་ནི་ཅིག་ཉོ་ས་འདི་ཚོ་ཚོང་ཁང་འདི་ཚོ་ད་ཕལ་ཆེར་ཐག་རིང་པོ་ཤ་སྟག་རེད་བ། དེ་ཚོ་འགྲོ་དཀའ་ངལ་དེ་འདྲའི་དཀའ་ངལ་མང་པོ་ཞིག་མཐོང་བྱུང་། ཨ་ནི་ངས་ལམ་སང་གསལ་བསྒྲགས་ཆུང་ཆུང་བྱས་ས་ཆ་ག་བ་ག་བ། ནམ་རྒྱུན་སྤྱིར་བཏང་ང་རང་གི་ས་ཆ་ཁ་ཤས་ཧ་གོ་གི་ཡོད། ང་དེ་བ་འགྲོ་བསྡད་དུས་ལ་ཨ་ནི་ད་རྩད་གཅོད་བྱས་ནས་ས་ཆ་གསུམ་བཞི་ས་ཆ་ད་ལྟ་འདུག་ཟེར་ནས་ད་ཉིན་གུང་རྒྱབ་ཚུལ་དང་པོ་ནས་ཁ་ལག་སྤྲད་ཡ་འདུག་འགོ་བཙུགས་ཡིན། ཁ་སང་ཉི་མ་དང་པོ་ཉི་མ་དེ་ཁ་ཏི་ག་ལ་ག་ཙམ་ཅིག་འདུག་སྤྲད་པ་ཡིན། སྤྱིར་བཏང་ང་ཚོ་མགྲོན་ཁང་ལ་ཡ་ཁ་ཏི་དང་ད་ཅིག་ལག་པ་དེ་འདྲ་གཙང་མ་བཟོ་ཡ་དེ་ཚོ་ཁ་ཏི་དེ་ཚོ་ང་ཚོ་རིན་མེད་སྤྲད་བསྡད་ཀྱི་ཡོད། མགྲོན་ཁང་ལ་ཡོང་མཁན་ཚོ་མི་ཚོ་ལ་ཡ། མགྲོན་ཁང་ལ་ཡོང་མཁན་ཡང་དེ་བ་མི་སྐྱེལ་མཁན་མོ་ཊ་སྐྱེལ་མཁན་དེ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ང་ཚོ་ཁ་ཏི་ད་སྔ་ས་ནས་སྤྱི་ཟླ་2་པའི་ཟླ་མཇུག་དེ་བ་ནས་སྤྲད་བསྡད་ཡོད། ཨ་ནི་བོད་པ་མི་ཅིག་ཉུང་ཤས་ཅིག་འདུག་བ་དཀའ་ངལ་ཡོད་པ་ད་མངོན་གསལ་དོད་པོ་ཆགས་བསྡད་འདུག་དེ་འདྲ་སོང་ཙང་ངས་འདུག་ཟེར་ནས་ང་རང་མགྲོན་ཁང་ནང་དུ་བཞག་བྱས་ནི་ཞལ་ལག་དང་སྡོད་གནས་རིན་མེད་དུ་འབུལ་གྱི་ཡིན་ཟེར་གསལ་བསྒྲགས་བྱས་པ་ཡིན། སྐུ་ངོ་ལགས་ད་ལྟ་གསུངས་ནང་བཞིན་གྱི་ཅིག་ང་རང་ཚོའི་བོད་པའི་གི་ཨ་ནི་ཅིག་སློབ་ཕྲུག་རེད། མི་མང་པོ་ཅིག་ལ་འདུག་ཟེར་ནས་ད་ད་ལྟའི་དུས་ཚོད་དེ་ལ་དཀའ་ངལ་འཕྲད་ཡོང་དུས་སྐབས་སུ་སྐུ་ངོ་གིས་ཨ་ནི་ཅིག་སྡོད་གནས་ཀྱི་ས་ཆ་རེད། ཨ་ནི་ཞལ་ལག་ཆ་ཚང་ཕུལ་ཡོང་གི་གསུངས་དུས་སྐབས་སུ་ད་ལྟ་བར་དུ་བོད་པ་ཁྱོན་ག་ཚོད་འདུག་ཟེར་ནས་ཕེབས་ཡོད་ན། རེད། ད་ངས་ཏ་རིག་24་ཉིན་མོ་འདུག་གསལ་བསྒྲགས་བྱས་ཡིན། ཏ་རིག་24་ཉིན་མོ་གསལ་བསྒྲགས་བྱས་ཆུ་ཚོད་4་5་ནང་ལ་ཡང་བུ་གཅིག་ཡོང་ཐུབ་པ་ཞིག་བྱུང་སོང་། ཁོ་རང་ད་ལྟ་ཕ་གིར་སྦེང་ལོར་ལ་ཡང་སློབ་སྦྱོང་བྱས་ནས་བསྡད་འདུག་སློབ་གྲྭ་སྒོ་བརྒྱབ། སྡོད་ས་སྒོ་བརྒྱབ་ནས་མར་ཐོན་རྒྱུ་ལབ་འདུག་བ། སྡོད་ས་མེད་ལྷག་བསྡད། འདི་ནས་ཁོ་ཚོ་གཞན་པ་ཚོ་ཁ་ཤས་ད་ང་ཚོ་དཀའ་ངལ་འདུག་ཕ་གིར་ཡོང་གི་ཡིན་ཟེར་གྱི་འདུག་སྟེ། ད་སྡོད་ཤུགས་ཚང་མ་སྒོ་བརྒྱབ་བྱས་དུས་སྒང་ལ་ཡ་ཨ་ནི་ཚུར་ཡོང་ཐུབ་མི་འདུག་ད་མོ་ཊ་ཚང་མ་འགྲོ་མཁན་ཡོད་མ་རེད་བ། ཨ་ནི་སང་ཉིན་དེ་ད་ཏ་རིག་25་ཉིན་མོ་ང་རང་རང་མོ་ཊ་བཏང་བྱས་སྦེང་ལོར་ས་ཁུལ་ཁག་མ་འདྲ་ཅིག་ནས་གཉིས་གསུམ་ཅིག་ཚུར་ལེན་པ་ཡིན་ཚང་མ། དེ་ནས་བྱས་ད་ད་ལྟ་བར་དུ་ང་ཚོ་བོད་པ་མི་13་ཡོད། འདི་ནས་ཤི་ལི་གུ་རི་ནས་ནེ་པ་ལི་ཕྲུ་གུ་གཅིག་ཡོད། ད་ཁོ་རང་གི་སྙིང་རྗེ་ཕ་གིའི་ཟ་ཁང་ཅིག་ལ་ཡ་ལས་ཀ་བྱེད་དེ། འདི་ཟ་ཁང་སྒོ་བརྒྱབ་ལས་ཀ་ཕུད་བྱས་འགྲོ་ས་མེད་ལྷག་བསྡད་འདུག་ཅེས། ཨ་ནི་ཡང་ཨིན་ཌོ་ནེ་ཤི་ཡ་ནས་བུ་མོ་གཅིག་འདུག་ཁོ་རང་རྡ་རམ་ས་ལ་འདུག་རྒྱུན་རིང་པོ་བོད་སྐད་སློབ་སྦྱོང་སྦྱངས་བསྡད་ཤག་ཁ་སང་མོན་གྷོར་ཕྱིན་བྱས་ད་རྡ་རམ་ས་ལ་ལོག་འགྲོ་ཡ་རེད་འདུག་ད་འདི་མ་ཡིན་འདི་ཚོ་རིགས་གཅིག་ད་ལྟ་སློབ་ཕྲུག་འདི་འདྲ་རེད། ཡང་ཁག་ཅིག་ཕྱི་རྒྱལ་ལ་ཡ་ཕར་ལོག་འགྲོ་ཡ་ལས་ད་ལྟ་སྦེང་ལོར་སླེབས་བྱས་དེ་ནས་ཡང་ཅིག་ལོག་མ་ཐུབ་པའི་དཀའ་ངལ་དང་དེ་འདྲས་ཀྱི་ད་མི་ཁྱོན་བསྡོམས་མི་15་ཡོད་ཞུ་ད། སྐུ་ངོ་ལགས་ད་ལྟ་ཕྱི་ལོགས་ཀྱི་ཨ་ནི་ཅིག་ལས་ཀ་བྱེད་མཁན་རེད། ཨ་ནི་གད་སྙིགས་གཡུག་མཁན་རེད། དེ་འདྲས་ཀྱི་མི་སྣ་དེ་གས་དེ་ལ་ད་ལྟ་ཞལ་ལག་ཕུལ་ཡ་རེད། དེ་གས་དེ་ཨ་ནི་ཅིག་རྣམ་པ་ཚོས་ཀྱི་ག་དུས་ནས་འདུག་སེ་གནང་ཡ་འགོ་བཙུགས་པ་ཅིག་ཡིན་ན། ཨ་ནི་ཅིག་མ་འོངས་པ་ལ་ཡང་ག་དུས་བར་དུ་ལ་འདུག་སེ་གནང་ཡ་གི་འཆར་གཞི་ཡོད་ན་ལགས། ད་ང་ཚོ་ཁ་སང་ཏ་རིག་ཚེས་གྲངས་27་ལ་འགོ་བཙུགས་རེད། ཨ་ནི་27་བྱས་ཨ་ནི་28 29་ཉིན་མོ་གཅིག་སྤྲད་ཡིན། 27་ཉིན་མོ་དང་29་ཉིན་མོ། ད་ད་རིང་31་ནས་བྱས་ནས་ཨ་ནི་ད་ཉི་མ་རྟག་པར་མུ་མཐུད་ནས་འདུག་སེ་དེ་སྤྲད་ཡ་ཡིན། ལགས་སེ། སྐུ་ངོ་ལགས་ད་ལྟ་བར་དུ་ཅིག་ཉི་མ་ཉི་མ་ཉི་མ་འདུག་སེ་ཞལ་ལག་བཀྲམ་ཡོང་དུས་སྐབས་སུ། ཉི་མ་གཅིག་ནང་ལ་མི་ག་ཚོད་ལ་འདུག་སེ་ནས་ཞལ་ལག་བཀྲམ་ཐུབ་པ་ཞིག་བྱུང་གི་ཡོད་ན། ད་ལྟའི་ཆ་ལ་ཡ་ཉི་མ་ལ་ཡ་མི་100་ལ་ཡ་འདུག་སེ་ཕུལ་གི་ཡོད་ཞུ་ཡ་ཡིན། ཉི་མ་གཅིག་ཉི་མ་རེ་རེ་ལ་ཡ། ཨ་ནི་དགུང་ལ་ད་ད་ལྟའི་དུས་ཚོད་དེ་ལ་ཡ་ཅིག་རྒྱ་གར་ཆ་ཚང་ལ་ཡ་འདུག་བྱས་ནས་འགྲུལ་བཞུད་བཀག་སྡོམ་ཡིན་དུས་སྐབས་སུ་ཨ་ནི་ཅིག་རྣམ་པ་ཚོ་རྒྱལ་ས་ཧི་མ་ལ་ཡ་ཁ་ལག་རེད། ཨ་ནི་ཁ་རས་རེད། དེ་འདྲའི་མར་བགོ་འགྲེམས་བྱེད་གར་འགྲོ་བའི་སྐབས་སུ་ཨ་ནི་ཅིག་རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་སྒོ་ནས་ཡང་ཅིག་མོ་ཊ་ཕེབས་ཡ་རེད། དེ་འདྲའི་གནང་ཕྱོགས་དེ་འདྲའི་ཐད་ལ་ག་འདྲ་གནང་དགོས་ན། ད་རྩ་བའི་ཁ་སང་འདི་སྔོན་ལ་ཡ་སྤྱིར་བཏང་འགྲོ་སྐྱོད་ཆོག་མེད་ཟིན་པ་ཡིན་ནའི་སྦེང་ལོར་ད་ལྟ་སྐོར་སྲུང་བ་ལབ་ར་པོ་ལིས་ཀོ་མི་ཤི་ནར་ངོས་ནས་ནི་ད་ལྟ་དགོས་ངེས་ཅན་རིགས་ལ་ཡ་འགྲོ་སྐྱོད་ཆོག་གི་ཆོག་མཆན་འདུག་གནང་སོང་། ང་ཚོ་ལ་འདུག་ནི་ད་ལྟ་ཝེ་ཀལ་པཱ་སི་ལབ་ནི་འདུག་ནི་ཆོག་མཆན་འདུག་ཐོབ་སོང་ཞུ་ཡ་ཡིན། འདིའི་ཕྱི་ནས་སྦེལ་ཀུ་པེ་ལ་ཡ་ད་མར་ཛ་དྲག་འགྲོ་དགོས་ངེས་དང་ཡང་སྦེལ་ཀུ་པེ་འདི་བ་ནས་ཡ་ཛ་དྲག་ཡོང་དགོས་ངེས་རིགས་ཅིག་འདུག་ཁོང་རྣམ་པ་ཆེད་དུ་ངས་ཡང་སྒེར་གྱི་མོ་ཊ་མར་བཏང་བྱས་ནས་ནི་མི་མར་སྐྱེལ་མ་ནས་ཡར་ཚུར་ལེན་དེ་འདྲ་བྱས་ཞུ་ཡ་བྱུང་ཞུ་ཡ། ITFA Association McLeodganj helping poor people by donating rations. ITFA की तरफ से दो परिवारों की मदद करते हुए। གནས་སྟངས་འདི་འདྲའི་ཞིག་སྒང་ལ་ང་འདི་ཕྱི་ལོགས་ནས་འདུག་བ་ལ་ཉིན་རེ་ཉིན་རེ་ལས་ཀ་བྱས་ནས་ཟ་བསྡད་མཁན་དེ་ཚོ་ཏན་ཏན་དཀའ་ངལ་ཆེན་པོ་ཞིག་ནང་ད་ལྷུང་བསྡད་འདུག་དེ་ཚོ་ལ་ད་ང་ཚོས་ཅིག་ཟ་ཆས་རིགས་འདི་མ་བཀལ་ན། ད་ཁ་སང་ཉི་མ་དང་པོ་དེ་ང་གཉིས་འགྲོ་དུས་ག་དེ་འགའ་ཤས་མིག་ཆུ་བཏང་གི་འདུག་ཉི་མ་གཉིས་གསུམ་འགྲོ་སོང་ཁ་ལག་ཟ་ཡ་རག་མ་སོང་། ད་ཁྱེད་རང་ཚོ་སླེབས་ཐུགས་རྗེ་ཆེ་ལ་གླ་ཆ་ཡོད་མ་རེད་འདི་ག་ད་དེ་ནས་སློང་མཁན་ཁག་ཅིག་ཡོད་རེད། ད་དེ་ཚོ་ལ་དཀའ་ངལ་ཆེན་པོ་རེད། རྒྱ་གར་གཅིག་པོ་མིན་པ་ཁ་སང་ང་ཚོ་བོད་པའི་ནང་ལོགས་ཀྱི་རྩད་གཅོད་ག་ལ་གང་འཚམ་ཞིག་བཏང་ཡང་བོད་པ་འདི་འདྲའི་སྙིང་རྗེ་རྒན་འཁོགས་རེད། ཡང་གཞོན་སྐྱེས་འདི་འདྲའི་ཅིག་ཟ་ཡ་མེད་པ་ལྷག་བསྡད་མཁན་འདི་འདྲ་ཡིན་ན། ད་བོད་པའི་ནང་ལ་ཕལ་ཆེར་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་འདི་འདྲའི་མེད་པ་འདྲ་བོ་ཞིག་རེད་ཤག་ད་ང་ཚོ་ལ་ཞལ་པར་ཐོག་ནས་ཡང་འདི་འདྲའི་འདི་འདྲའི་ས་ཆ་འདི་འདྲའི་ཅིག་ལ་མི་འདི་འདྲའི་གཉིས་ཤིག་འདུག་ལ་དེ་འདྲའི་སྐྱེལ་ག་འགྲོ་ཡ་འདི་འདྲའི་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ང་རང་གཉིས་དང་བླངས་ཐོན་ནས་ད་མར་ཐོན་ཡིན་ད། ད་ཞེད་སྣང་འདྲ་བོ་ཏོག་ཙམ་འདུག་ཡ་འདུག་རོ། ཡིན་ནའི་ད་སྐྱོ་བོ་འགའ་ཤས་ཁ་ལག་མ་རག་ནས་ལྷག་བསྡད་དུས་ཙམ་དཔེ་དཀའ་ངལ་དཔེ་འདུག་ཨ། འོ་ང་རང་ཚོ་སོ་སོ་ད་ལྷོད་ལྷོད་བྱས་ནས་ནང་ལ་བསྡད། ལྷོད་ལྷོད་བྱས་ནས་ཁ་ལག་ཟས་ཊི་ཝི་ལྟ་ལྷོད་ལྷོད་བྱས་ནས་བསྡད་ཡོད་ར། ཡིན་ཙང་ད་ཉིན་རེ་ཉིན་རེ་ལས་ཀ་བྱེད་མཁན་དེ་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ཨ། འོ་འདི་བྱས་ནས། हमें बहुत अच्छा लगा इस तरह की मदद करते हुए, क्योंकि हम लोग को बहुत दिक्कत चल रहा था, पैसे भी नहीं है जो मार्केट जाए। भारत तिरुपति की हम शुक्रिया करना चाहते हैं। हम लोग को यहाँ कोई और कोई तो है ही नहीं, ऐसे ही है, राशन पानी मिल रहा है तो अच्छी बात है। ལས་གཞི་འདི་བསྐྱོན་པའི་གི་ད་ལྟ་ཌི་སི་ཊིག་མེ་ཇིས་ཊེ་ཊི་ཐོག་ནས་ཁྲིམས་ཐོག་ལ་ཡང་འགྱུར་བ་མང་པོ་ཞིག་འགྲོ་བསྡད་འདུག་ཁ་སང་ཡང་ཅིག་ཁྱེད་རང་ཚོ་གི་མོ་ཊ་སྒེར་གྱི་མོ་ཊ་འཁྱེར་ནས་ཕར་ཚུར་ཁྱོན་ནས་མར་འགྲོ་ཆོག་གི་མེད་ཟེར་ལབ་ནས་ཆོག་མཆན་ཞུ་ཡ་དང་དེ་ཚོ་ལ་དཀའ་ངལ་ཞིག་འཕྲད་བསྡད་འདུག་གང་ཡིན་ད་ཆོག་མཆན་ཞུ་ཡ་ལ་ཅིག་ད་ཨོན་ལའིན་དང་དེ་ཚོའི་སྒང་ནས་མར་འགྲོ་བསྡད་དུས་ག་ཁོ་གིས་ཏག་ཏག་ཅིག་ལན་རྒྱག་མཁན་མེད་པ་བྱས། འདི་ཡིན་དུས་ག་ད་ཆོག་མཆན་དེ་ད་ལྟ་རག་གི་མི་འདུག་འདི་ཡིན་དུས་ད་རང་ད་ལྟ་མེག་ལོར་ཁུལ་ཁོར་ཡུག་འདིའི་ནང་ལ་ཅིག་ང་ཚོ་གི་ད་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་ཅིག་གང་ཐུབ་ཐུབ་ཅིག་བཀྲམ་ཐུབ་ཡ་དང་ཟ་ཆས་རིགས་སྐྱེལ་ཐུབ་ཡ་ཐབས་ཤེས་ཤིག་བཏང་བསྡད་ཀྱི་ཡོད། འདི་ལ་ཅི་ད་ད་ལྟ་འདི་ད་གོ་སྒྲིག་བྱས་ཏེ་དངུལ་ཕོན་ཆེན་པོ་ཞིག་འགྲོ་གི་རེད། འདི་ཚོའི་དངུལ་འདི་ཚོ་གོ་སྒྲིག་ག་འདྲས་རེ་བྱས་ཡོད་ན། ད་འདི་ང་ཚོ་གི་ད་ལྟ་ཚོགས་པའི་ནང་ལ་གི་གསལ་བསྒྲགས་བྱས་བསྡད་ཀྱི་ཡོད་རེད། ད་ལྟ་དེ་ཅིག་ང་རང་ཚོ་སྡེ་ཚན་གསུམ་བར་ལ་ཅིག་གི་མི་མང་མར་ཐོན་དུས་ག་ཁོ་རང་ཚོ་ལ་ང་ཚོས་འགྲེལ་བཤད་རྒྱག་དུས་ག་མི་མང་ནང་ནས་གི་ང་འདི་ག་སྤྲད་ཀྱི་ཡིན། 1000 སྤྲད་ཀྱི་ཡིན། 2000 སྤྲད་ཀྱི་ཡིན། ང་3000 སྤྲད་ཀྱི་ཡིན་ལབ་མཁན་ཁག་ཅིག་སླེབས་བསྡད་འདུག་དེ་ཚོའི་གི་དངུལ་དེ་ད་ལྟ་དེ་པིན་ཀྲུག་གི་ཚོང་ཁང་ལ་སྐྱེལ་རོགས། ང་ཚོས་ག་ཚོད་ཡོད་པ་དེ་ཆ་ཚང་ཡང་འདིའི་སྐབས་དེ་ལ་ཉོ་ཆ་རྒྱག་མར་སྐྱེལ་ག་འགྲོ་བཞིན་ཡོད། གྲྭ་ཚང་ངོས་ནས་ད་ལྟ་ཉིན་རྒྱབ་ལ་ཡ། གཞིས་གྲོང་དང་པོ་ཁུལ་ལ་ཡ་ཚལ་རིགས་འདི་གའི་དེ་དུས་སུ་བགོ་འགྲེམས་ཞུ་བཞིན་པའི་རྣམ་པ་ཟུར་ཙམ་ཅིག་རེད། ཨ་ནི་ཁོ་རང་ཚོ་གཞིས་གྲོང་འདི་ཡི་ད་སྤྱི་མི་བརྒྱུད་ནས་ཚལ་མངགས་བཞག་ཆོག་ཡོངས་རྫོགས་དེ་དུས་ད་ལྟ་དུས་སུ་བགོ་འགྲེམས་ཞུས་དང་ཞུ་བཞིན་པ་རེད། གཙོ་ཆེ་ཤོས་དཀའ་ངལ་དེ་ད་ང་རང་ཚོ་ཨ་ནི་ཟས་རིགས་ཀྱི་དཀའ་ངལ་ཡོད་དུས་ག་ལ་སྐམ་ཟས་འདི་གའི་དེ་རྒྱུན་དུ་ནས་ད་མཉམ་འབྲེལ་གྱི་ཚོང་ཁང་ཡོད་དེ་རེད། འདིའི་སྒང་ལ་ཡ་ཁོ་རང་ཚོ་གི་ད་ད་ལན་ཡང་ཅིག་ཟས་རིགས་འཕར་མ་འདུག་མངགས་ཉོ་གནང་བྱས་ནས་ད་མི་མང་ལ་འདུག་འདང་ངེས་བཞིན་པ་འདུག་མཉམ་འབྲེལ་ནས་བགོ་འགྲེམས་ཞུས་དང་ཞུ་བཞིན་པ་ཡོད་རེད། འདིའི་ཐོག་ལ་འགན་འཛིན་དེ་མཉམ་འབྲེལ་གྱི་གནང་བསྡད་ཡོད་རེད། ཨ་ནི་ཚོགས་འདུའི་ནང་ལ་ཡ་ཅིག་སྔོ་ཚལ་དང་ཤིང་ཏོག་གི་རིགས་དེ་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་འདུག་གནང་དགོས་རེད་ཞེས་ནས་ཐག་གཅོད་གནང་བ་ནང་བཞིན་ཅིག་གིས། ད་ལྟ་བར་དུ་ཡ་གི་ད་དེ་རིང་ཉི་མ་དྲུག་སུ་འགྲོ་ཚར་རེད། ང་ཚོ་གི་ གྲོང་སྡེ་ཁག་འདི་ཚོ་ནང་ལ་ལ་ཨ་ནི་འདུག་སེ་བགོ་འགྲེམས་ཞུས་དང་ཞུ་བཞིན་པ་དེ་འདྲ་ཆགས་ཀྱི་ཡོད། ཨ་ནི་འདིའི་ཞུ་སྟངས་ཞུ་ལུགས་འདི་ཡང་ད་ལི་ཕ་ནས་ཅིག་ད་དུས་རྒྱུན་ད་ལྟ་སྒོ་རྒྱག་གི་སྐབས་འདི་ཡིན་དུས་ག་ལ་ཚལ་གྱི་ཁྲོམ་ར་ནས་དུས་རྒྱུན་ནང་བཞིན་ཅིག་གི་ཕུན་སུམ་ཚོགས་པ་ཅིག་ཨ་ནི་གང་ག་ལོ་སྣ་འཛོམས་པོ་ཅིག་རག་ཁག་པོ་འདུག་ཡིན་ནའང་གང་རག་པ་འདི་གས་འདི་ཨ་ནི་མི་མང་སོ་སོ་གི་ཨ་ནི་གཞིས་གྲོང་སོ་སོ་གི་ད་སྤྱི་མི་ལ་ཡ་འདུག་སེ་ཡ་ཐོ་ཕུད། འདི་གཞི་བཟུང་གི་ང་ཚོ་གི་ད་ཆ་སྙོམས་ཅིག་ཁྱབ་ཐུབ་ཡ་གི་འདུག་སེ་ཡ་བགོ་འགྲེམས་ཞུས་དང་ཞུ་བཞིན་པ་འདི་འདྲ་ཡིན། ཨ་ནི་དེ་ལ་ཆ་བཞག་ཡིན་ན་ང་རང་ཚོ་གྲྭ་ཚང་ནང་ལོགས་ལ་ཡང་ཁང་ཚན་24་རེད། ད་ག་ནང་བཞིན་སྒོ་མང་གྲྭ་ཚང་ལ་ཁང་ཚན་16་རེད། འོ་འདི་གས་འདི་རེས་མོས་བྱས་ནས་ཨ་ནི་འཚང་ཁ་མ་ཐེབས་ཡ་དོན་དག་ལ་དུས་ཚོད་རེའུ་མིག་ཆ་བགོས་སུ་ཁང་ཚན་འདི་ནི་ཁང་ཚན་རེ་རེ་ནས་ད་མི་གཉིས་རེ་མ་གཏོགས་ཡོང་ཆོག་གི་མ་རེད་ཞེས་འདུག་ཞུས་ཡོད། ད་ཁང་ཚན་ཆེ་ཁག་དེ་ཚོ་ཡིན་ན་ཡང་དམིགས་བསལ་བྱས་ནས་ཡང་མི་ཁ་ཤས་ཁོ་རང་ཚོ་མི་ཚན་དང་དེ་འདྲའི་མདོར་བསྡུ་ན་ད་མི་100 200 200་གཡས་གཡོན་ནས་མི་གཉིས་གཉིས་འཐུས་མི་འདུག་ཟེར་ཡ་ཕེབས་བསྡད་ནས་འདུག་དེ་འཚང་ཁ་མ་ཐེབས་པ་དུས་ཚོད་ཁོ་ཚོར་སྐར་མ་20 20 20་ཕུལ་ཡོད་རེད། ཉི་མ་གཅིག་རེད། འདི་གཞི་བཟུང་འདུག་ཕེབས་བསྡད་ཀྱི་ཡོད་རེད། ང་ཚོ་བློ་གསལ་གླིང་གྲྭ་ཚང་གི་ད་ངས་གྲྭ་ཚང་རང་གི་ཞིང་ཁ་རང་ནས་ཚུར་ལེན་བཞག་རྒྱུ་གི་ཀེ་ལ་འདི་གས་འདི་ཡིན། ད་འདི་ཀེ་ལ་འདི་གས་འདི་ཡིན་པས་བྱས་ནས་གྲྭ་མང་ལ་བགོ་འགྲེམས་ཞུ་ཡ་དང་ད་མི་མང་ལ་ད་ག་རང་ཞོགས་ཀས་རྣམ་པ་ཚོ་མང་པོ་ཅིག་ལ་སྒོ་ང་ད་སོ་སོ་དགོས་མཁོ་ཡོད་པ་འདི་ཕུལ་ཐུབ་མ་སོང་། ད་ད་ལྟ་སྒོ་ང་ཆ་ཚང་འདི་འདྲའི་ལེན་བཞག་ཡོད། གཞིས་གྲོང་གསུམ་པ་ཁུལ་ལ་ཡ་ཚལ་རིགས་བགོ་འགྲེམས་དང་ད་ག་ནང་བཞིན་གེ་སི་འདུག་སེ་ཡ་ཅིག་བཀྲམ་བསྡད་ཡོད་རེད། ད་ང་ཚོ་འདུག་སེ་ཡ་ཅིག་མུ་མཐུད་ནས་ད་འདུག་སེ་ཡ་ཚལ་རིགས་འདི་གས་དེ་བགོ་འགྲེམས་ཞུ་ཐུབ་ཡ་གི་འབད་བརྩོན་བྱེད་དང་བྱེད་མུས་ཡིན། ཨ་ནི་འདིའི་འདུག་སེ་ཡ་བགོ་འགྲེམས་བྱེད་ཡོང་དུས་ག་ལ་མི་མང་རྣམ་པ་རེད། ད་ག་ནང་བཞིན་གྲྭ་ཚང་ཁག་ནས་དངོས་གནས་དྲང་གནས་ད་འདི་གས་འདི་ང་ཚོ་ད་དཀའ་ངལ་ཆེ་བའི་སྐབས་དུ་ཨ་ནི་གྲྭ་ཚང་བློ་གསལ་གླིང་གི་ངོས་ནས་འདུག་སེ་འགན་འཁུར་བྱས་ནས་ཁོ་ཚོ་དཀའ་ངལ་སེལ་ཐབས་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་འདུག་ཞུ་བསྡད་མཁན་མང་པོ་འདུག་འདི་གས་དེ་ལ་ཡ་ང་ཚོའི་ངོས་ནས་ད་འདུག་སྤྱི་ཚོགས་ཞབས་ཕྱི་ཅིག་འདུག་ཞུ་ཐུབ་ཡ་དེ་ལ་ཡ་དགའ་པོ་ཞེ་པོ་བྱུང་ཟེར་ནས་ཞུ་ཡ་ཡིན། གཙོ་བོ་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་གང་ལྟར་ཁོང་གི་ཐུགས་ཀྱི་བཞེད་དགོངས་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པ་དང་། འཛམ་གླིང་ཀུན་ལ་ཡང་ད་ད་ལྟ་ཡོང་བཞིན་པའི་གི་ནད་ངན་འདི་མགྱོགས་ནས་མྱུར་དུ་ཞི་ནས་ཨ་ནི་ཞི་བདེའི་དཔལ་ལ་རོལ་ཡས། ཨ་ནི་ད་ག་ནང་བཞིན་ལྷག་པར་དུ་ཡང་ང་ཚོ་ས་ཁྱོན་ཆེ་ལ་མི་འབོར་ཉུང་བའི་གི་གང་ལྟར་བོད་རིགས་ཚོ་ཨ་ནི་ཅིག་རང་ངོས་ནས་ཡ་ཨ་ནི་སྲུང་སྐྱོབ་བྱེད་ཡ་ད་ང་རང་ཚོ་ལ་ཡ་དམིགས་བསལ་ད་ང་ཚོ་ཅིག་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ད་ཨ་ནི་ད་ག་ནང་བཞིན་ང་རང་ཚོ་ལ་ཡ་ད་ཅིག་སྨན་རྩིས་ཁང་གི་གསོ་བ་རིག་པའི་ཐོག་ནས་ཡ་ནག་པོ་དགུ་སྦྱོར་ཡོད་རེད། ཨ་ནི་ད་ག་ནང་བཞིན་མ་ཎི་རིལ་བུ་འོ་ད་དེ་ནས་བ་བྱིན་རླབས་རྩ་ཆེན་པོ་ཞེ་པོ་དེ་འདྲ་ཡོད། དེ་ཚོ་དེ་ཟ་ཞོགས་ཀས་ཨ་ནི་སོ་སོ་སྨོན་ལམ་བརྒྱབ། ཨ་ནི་དེ་བྱེད་དུས་ད་ལག་པ་དེ་ཚོ་ཡང་ལ་ཡང་སེ་བཀྲུས། ཨ་ནི་ཁ་རས་དེ་ཚོ་བརྒྱབ་དེ་གནང་རོགས་གནང་ཟེར། ད་དེ་ངས་རེ་སྐུལ་ཆེན་པོ་ཞུ་གི་ཡིན། ད་ལྟའི་གནས་སྐབས་སུ་ད་ང་ཚོ་བོད་མི་གཅིག་ཤི་བ་ཡིན་ནའི་ཕངས་པོ་ཞེ་དྲག་རེད་དངོས་གནས། འོ་དེ་ང་རང་ཚོ་མི་འབོར་ཉུང་ཉུང་ཅིག་ཡིན་དུས་འཛམ་བུ་གླིང་སྤྱི་ལ་ལྟོས་དུས། ཨ་ནི་དེ་ཡིན་དུས་ཚང་མས་ཐུགས་རྗེ་གཟིགས། རང་ནུས་གང་ལྕོགས་གཟབ་གཟབ་གནང་རོགས་བྱེད་ལ། ཨ་ནི་གུས་པའི་ངོས་ནས་ཡིན་ནའི་ཅིག་ད་རྒྱུན་དུ་གང་ལྟར་གཞན་ཕན་གྱི་བསམ་བློ་ཟེར་མཁན་ད་དུས་རྟག་ཏུ་ཡོད། ཨ་ནི་དེ་ཡིན་དུས་སུ་ལ་དཀའ་ངལ་འཕྲད་པ་ཡིན་ན་མུ་མཐུད་ནས་ད་གང་ཐུབ་ཅི་ཐུབ་ཀྱིས་གང་ལྟར་རོགས་པ་བྱེད་འདོད་ཡོད་ལ། ལྷག་པར་དུ་སྦྱིན་བདག་གནང་མཁན་ཨ་ནི་ཅིག་མཐུན་འགྱུར་གནང་མཁན་ཚང་མ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ད་ལྟའི་སྐབས་ལ་ཡ་ད་ཛ་དྲག་གནས་ཚུལ་འདིའི་སྐབས་ལ་ཡ་མི་ཚང་མ་སོ་སོ་ནང་ལ་བསྡད་ནས་ཨ་ནི་བསྡད་དགོས་དེ་གལ་ཆེ་ཤོས་ཆགས་ཀྱི་འདུག་ཨ་ནི་གལ་སྲིད་སྤྱི་མི་ད་ཅིག་ལས་དོན་དང་ཆེད་དུ་ཕྱི་ལོགས་ལ་ཡ་རིགས་གཅིག་མ་འགྲོ་རང་འགྲོ་ཐུག་དགོས་ཐུག་མཁན་ཚོ་ཨ་ནི་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ་ནི་དེ་ནང་བཞིན་གྱི་ད་ཅིག་སོ་སོ་ལག་པ་འཁྲུ་ཡ་ཡིན་ནའི་རེད། ཁ་ལ་ཁ་དཀྲིས་གྱོན་ཡ་ཡིན་ནའི་རེད། ད་ན་ཚ་དེ་འདྲ་ཅིག་ག་ལ་བར་དེ་འདྲའི་གི་དེ་དང་ནད་རྟགས་ཆུང་ཆུང་ཐོན་པ་ན་ཡིན་གཅིག་མིན་གཅིག་ལམ་སང་སྨན་ཁང་འགྲོ་བྱས་སྨན་བཅོས་ཅིག་བྱས་ན་མ་གཏོགས་ཅིག་ཡང་དེ་འདྲའི་ཅིག་ཏིས་ཏིས་ནང་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་རྗེས་ལ་ན་ཚ་ཐོན་པ་ཡིན་ན་ཁོ་ཕྱི་པོ་ཆགས་ཚར་དེ་དུས་མི་མང་པོ་ལ་འགོས་འགྲོ་གི་རེད་བ། དེ་འདྲ་སོང་དུས་ད་ནད་རྟགས་འདྲ་ཐོན་པ་ཡིན་ན་ལམ་སང་སྨན་ཁང་འགྲོ་བྱས་ནས་ནི་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ཨ་ནི་འདུག་དེ་བྱས་ན་ཉི་མ་གསུམ་བཞི་ནང་ལ་ཡ་ནི་ནང་མི་དང་མང་པོ་ཞིག་ལ་ཁྱབ་འགྲོ་ཡ་གི་ཉེན་ཁ་ཆེ། སྨན་དེ་ནང་ལ་ཞུ་རོགས་བྱེད། ཡིན་ནའི་ད་རོགས་རམ་བྱེད་ཡ་གི་འདོད་པ་དང་དེ་འདྲའི་དམིགས་ཡུལ་འདྲ་བོ་དེ་འདྲ་གལ་ཡོད་ན་ཨ་ནི་ད་ཕྱག་དངུལ་འདྲ་བོ་ཏོག་ཙམ་ཕུལ་ཐུབ་ན་ཡག་པོ་འདུག་ཨ། འདི་ང་མ་ལ་བར་ཟ་ཁང་དེ་འགྲམ་ད་ག་རང་ལ་ཡོད། ཨ་ནི་གལ་སྲིད་ཕུལ་འདོད་ཡོད་ན་ཨ་ནི་ཕ་གི་རང་བསྣམས་ཕེབས་ན་འགྲིག་གི་ཡོད། ཨ་ནི་ང་རང་ཚོས་བྱེད་ཤེས་ཀྱི་རེད་བ་དེ། ད་ལན་འདི་འདྲའི་གི་ད་སྒོ་རྒྱག་གི་གནང་དགོས་ཡ་འདི་ལ་ཡ་ད་དམིགས་ཡུལ་དགོས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གཙོ་བོ་འདི་ན་ཚ་ཁྱབ་གདལ་ལ་མ་འགྲོ་ཡ་འདི་ད་རྒྱ་གར་གཞུང་གི་ངོས་ནས་རྒྱལ་ཁབ་ད་འདི་གོང་ལ་ཡ་མང་པོ་ཅིག་ལ་ཁྱབ་གདལ་འགྲོ་བསྡད་ཡ་འདི་གས་འདི་ད་གཙོ་བོ་ད་སྔོན་འགོག་བྱེད་ཡ་གི་ད་ཐབས་ལམ་ཡག་ཤོས་ཅིག་ཟུར་སྡོད་བྱེད་དགོས་ཡ་འདི་ཉམས་མྱོང་འདུག་བྱུང་བ་ལ་བརྟེན་ནས་འདུག་སེ་སྒོ་རྒྱག་གནང་དགོས་ཡ་འདི་འཁེལ་བསྡད་ཡོད་རེད། བྱས་ཙང་ད་རྣམ་པ་ལྷན་རྒྱས་ཚང་མ་ལ་སྒོ་རྒྱག་གི་སྐབས་འདི་ལ་ཡ་སོ་སོ་སོ་གི་ད་ཁྲིམས་སྲུང་བྱས་ནས་ཕྱི་ལོགས་ལ་མ་ཕེབས་རོགས་གྱིས། ཕེབས་པ་ཡིན་ན་མི་གཅིག་ལ་འགོས། གཅིག་ནས་10་ལ་འགོས། དེ་ནས་100་ལ་འགོས། འདུག་བྱས་ནས་ན་ཚ་ཁྱབ་གདལ་དུ་འགྲོ་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ད་ལྟ་ཛ་དྲག་ནང་གི་ཛ་དྲག་ཆགས་ཡ་གི་དཀའ་ངལ་ཞིག་ཆགས་ཀྱི་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་སོ་སོ་སོ་རང་ཁྱིམ་ལ་འདུག་བཞུགས་རོགས་གྱིས་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་གཅིག་སོ་སོ་བཞུགས་རྒྱུན་རིང་ལ་ཡིན་ན་ཡང་ད་གཙོ་ཆེ་ཤོས་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་ཨ་ནི་བླ་ཆེན་ཁག་རྣམ་པས་ཀྱི་ད་གཟུངས་སྔགས་བགྲང་ཡ་དེ་འདྲས་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། དེ་དེ་བཞིན་རྣམ་པ་ཚོ་གི་ད་གཟུངས་སྔགས་ཚོ་བགྲང་ཕེབས་གང་ཐུབ་གནང་ནས་ད་སོ་སོའི་འཕྲོད་བསྟེན་ལ་བདག་གཅེས་གནང་ནས་བཞུགས་རོགས་གནང་། ཐུགས་རྗེ་ཆེ་གནང་།